ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ཚང་མ་ལ་དྲི་བ་ཞུས་རོ། ཨ་ནི་དྲི་བ་དེ་ག་ཡིན་ལབ་ན་ཡོད་རོ། ད་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རོ། རྒྱ་གར་སྐད་གྲགས་ཆེན་པོ་འདི་ཚོ་ཡིས་ད་ཨིན་ཝེན་ཊི་བྱས་བཞག་རྒྱུ་ཅ་ལག་ཡིན་འདྲ་ག་རེ་ག་རེ་ཡོད་མེད། དཔེ་བཞག་ན་ཛི་རོ་རོ་ད་ཨ་ནི་ད་མང་པོ་ཞིག་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རོ། ཨ་ནི་ཡིན་ན་ངའི་དྲི་བ་སྟེང་མ་དེ་ག་རེ་ཡིན་ལབ་ན་ཡོད་རོ། ཨ་ནི་དེ་ཡིན་ག་རེ། ང་ཚོ་བོད་པ་སྐད་གྲགས་ཆེན་པོ་འདི་ཚོ་གིས་ད་ཨིན་ཝེན་ག་རེ་ག་རེ་བྱས་ཡོད་མེད་ཡ། ཁྱེད་རང་ཚོ་དྲི་བ་དེ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཧ་གོ་ཡོད་ན་ཨ་ནི་འོག་ལ་ཀོ་མེན་ཊི་ལ་བཞག་རོགས་བྱེད། ཨ་ནི་ཧ་གོ་མེད་ན་ནི་ད་རེས་ངེད་ཀྱིས་ད་ང་ཚོ་བོད་པ་སྐད་གྲགས་ཆེན་པོ་ཡིས་ག་རེ་ག་རེ་ཨིན་ཝེན་ཊི་བྱས་བཞག་རྒྱུ་ཁ་ཤས་ཤིག་ད་ངེད་ཀྱིས་རང་ཚོ་ལ་བཤད་འོང་ར། དང་པོ་དེ་ལ་ག་རེ་རེད་ལབ་ན་ཡོད་ར། ཅཱལ་སི་ཌར་ཝིན་ལབ་དེ་དབྱིན་ཇིའི་སྐད་གྲགས་ཆེན་པོ་ཞིག་ཡོད་ར། ཁོ་གིས་1859་ལ་ག་རེ་ལབ་བཞག་ཡོད་ལབ་ན། ང་ཚོ་མིའི་རིགས་རྒྱུད་ཞིག་ཡོད་ར། འོ་དེ་ད་སྤྲེའུ་དང་ཨ་ནི་མི་རྒོད་བརྒྱུད་ནས་སླེབས་ཀྱི་ཡོད་ཟེར་ལབ་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་མཁས་དབང་འདི་ཚོ་གིས་ད་གནའ་སྔ་མོ་ནས་ཁོ་རང་ནས་ང་ཚོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་གི་རིགས་རྒྱུད་རེད་ལབ་ལབ་བཞག་ཡོད། དེ་ལས་ཀྱང་ང་ཚོ་བོད་པ་གིས་ད་སྔོན་ལ་ཨིན་ཝེན་ཊི་བྱས་བཞག་ཡོད་རེད། གཉིས་པ་དེ་ག་རེ་རེད་ལབ་ན་ཡོད་ར། ད་ང་ཚོ་ད་དེ་རིང་ཁ་སང་ང་ཚོ་གི་ད་ག་རེ་འཕྲུལ་ཆས་དང་སེ་ཊ་ལའིཊ་དང་དེ་ཚོ་སྤོ་རོ་ཐོག་ནས་ང་ཚོ་ད་ཟླ་འཛིན་ག་དུས་ཆགས་ཡོད། ཉི་འཛིན་ག་དུས་ཆགས་ཡོད་མེད་དུས་ཚོད་ཏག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 ་བཤད་ཡོད། ཡིན་ན་ཡང་ང་ཚོ་བོད་མི་རིགས་ས་གནའ་སྔ་མོ་ནས་ཁོ་རང་ནས་རྩིས་སྐྱོན་བྱས་ར། རྩིས་སྐྱོན་བྱས་ཟླ་འཛིན་ག་དུས་ཆགས་འདུག་ཉི་འཛིན་ག་དུས་ག་རེ་ཉི་འཛིན་ག་དུས་ཆགས་འདུག་སྤོ་རོ་ཡ་རྩིས་སྐྱོན་ཏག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 ་བསྐྱོན་བཞག་ད་འདི་ས་གནའ་སྔ་མོ་ང་ཚོ་བོད་པ་མཁས་དབང་ཚོས་ད་བཏོན་བཞག་པ་དང་ཨ་ནི་ད་དེ་རིང་ཁ་སང་ང་ཚོ་ད་ཚན་རིག་གི་ག་རེ་ད་ང་ཚོ་སེ་ཊ་ལའིཊ་དང་དེ་ཚོ་ག་རེ་གཏོང་ནས་ལྟ་ག་ཟེར་ན་ཡོད་ར། སེ་ཀེན་ཁ་ཤས་ཤིག་བར་དུ་ཁྱད་པར་ཡོད་མ་རེད། ཟླ་འཛིན་དང་ཉི་འཛིན་གཉིས་བར་ལ་ཡོད་ར། འདི་སོང་ཙང་ནི་ང་ཚོ་གི་བོད་མི་རིགས་འདི་ད་གནའ་སྔ་མོ་ནས་ཁོ་རང་ནས་ད་ཟླ་འཛིན་ཉི་འཛིན་ག་དུས་ཆགས་ཡོད་མེད་དུས་ཚོད་ཏག་ཏག་སྐྱོན་བཞག་ཡོད་རེད་ཡ། ཨ་ནི་གསུམ་པ་འདི་ག་རེ་ཡིན་ལབ་ན་ཡོད་ར། གསུམ་པ་འདི་ང་ཚོ་འདི་མར་རེད་ཡ། མར་ང་ཚོ་ཟ་ཡ་གི་མར་ཞིག་ཡོད་ར། འོ་འདི་ཡོད་ར། ད་དབྱིན་ཇི་གི་ལབ་ན་ཡ་མར་འདི་8000BC་ལ་ང་ཚོ་གི་ད་ཨིན་ཝེན་ཊི་བྱེད་ཀྱི་ཡོད་རེད་ལབ། འོ་ད་ཡ་ཁོང་ཚོ་གི་ལུག་དང་དེ་འདྲའི་ད་སྒྲུང་མང་པོ་ཅིག་ཡོད་ར། དེ་ལས་ང་ཚོ་བོད་པ་བོད་མི་རིགས་འདི་ད་ས་གནའ་སྔ་མོ་ནས་ཁོ་རང་བེད་སྤྱོད་བྱེད་དགོས་རེད་ར། ཁ་ཅིག་ལ་ང་ཚོ་ཇ་བོད་ཇ་ཞིག་ཡོད་ར། ཇ་བོད་ཇ་འདི་ག་ཚོད་ཨིན་ཝེན་ཊི་བྱས་ལབ་ན་ཡོད་ར། ས་7th century་ཡོད་ར། 7th century་ལབ་ན་700BC་འགྲོ་ཡིན་གྱི་རེད་ར། འོ་དེ་དུས་ཁོ་རང་ང་ཚོ་ཇ་འདི་ང་ཚོ་བེད་སྤྱོད་བྱེད་དགོས་རེད། ཇ་བོད་ཇ། ཇ་བོད་ཇ་ག་རེ་བེད་སྤྱོད་བྱེད་དགོས་རེད། མར། སོ་དེ་སོང་ཙང་ང་ཚོ་མར་འདི་གི་ང་ཚོ་གི་ད་ག་རེ་དབྱིན་ཇི་དང་རྒྱ་གར་དང་ཁོང་ཚོ་ལས་སྔོན་ལ་ང་ཚོ་བེད་སྤྱོད་བྱེད་དགོས་རེད། ཨ་ནི་འདི་དང་འདི་འདྲ་བའི་ད་ང་རང་ཚོ་བོད་མི་རིགས་འདི་ག་རེ་བློ་རིག་ལྡན་པའི་མི་རབས་ཤིག་ཡིན་པ་ང་ཚོ་ལ་དཔང་རྟགས་དཔེ་མང་པོ་བཏོན་ཡོད་རེད། ཡིན་ན་ཡང་དེ་རིང་ཁ་སང་ང་ཚོ་བོད་མི་རིགས་འདི་ད་མང་ཆེ་བོར་དྲན་པ་བརྗེད་ཚར་རེད། ཡང་ན་ག་རེ་བསམ་དགོས་རེད་ལབ་ན། དབྱིན་ཇི་ཚོ་ང་ཚོ་ལས་སྐད་གྲགས་ཆེ་བ་རེད། རྒྱ་གར་ཚོ་ང་ཚོ་ལས་སྤྱང་ང་རེད་ཤག་ཁོང་ཚོས་ང་ཚོ་ལས་མང་བ་ཨིན་ཝེན་ཊི་བྱས་ཤག་ཡིན་ན་གནས་ཚུལ་དངོས་གནས་འདི་མ་རེད། གནས་ཚུལ་ང་ཚོ་ག་རེ་ལབ་ན་ང་རང་ཚོ་གི་རྒྱལ་རབས་ཚོ་དྲན་པ་བརྗེད་ཚར་ར། ང་ཚོ་ད་བོད་མཁས་དབང་ཚོས་ག་རེ་ག་རེ་བྱས་མེད་ང་ཚོ་ཚང་མ་དྲན་པ་བརྗེད་ཚར། ཡང་ན་ང་རང་ཚོ་སློབ་ཚན་ནང་གི་ལབ་དགོས་མ་རེད། སློབ་ཚན་ནང་ལ་ང་ཚོ་ལབ་དགོས་རེད། ནིའུ་ཊོན་དང་དེ་ཚོ་ཚང་མ་སྐོར་ལབ་དགོས་རེད་ར། ནིའུ་ཊོན་གྱིས་ག་རེ་བྱས་རེད། གྷ་རེ་ཝི་ཊི། ཡིན་ན་ཞིག་ང་རང་ཚོ་བོད་པ་ནང་ད་ང་རང་ཚོ་བོད་པ་མཁས་དབང་ཚོས་ག་རེ་ག་རེ་ཨིན་ཝེན་ཊི་བྱས་མེད་འོ་དེ་ཚོ་གི་ཏོག་ཙམ་ལབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། སོང་ཙང་ནི་ད་རིང་ངའི་བརྙན་ཐུང་དེ་ད་རང་མཚམས་བཞག་ཡིན། ཁྱེད་རང་ཚོ་ངའི་བརྙན་ཐུང་དེ་ག་ཚོད་དགའ་བོ་བྱུང་ཡོད་ན་ཨ་ནི་སྐུ་མཁྱེན་ང་ལ་དགའ་རྟགས་དང་ཨ་ནི་ཀོ་མེན་ཊི་བྱས་ཨ་ནི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད།